Morning. ཨ་ནི་ད་དེ་རིང་རྡོ་རྗེ་གདན་ལ་ཉི་མ་གསུམ་པ་ཆགས་འགྲོ་འདུག་རོ། ཨ་ནི་སྐོར་ར་འགྲོ་བསྡད་ཡོད་རོ། ང་ཚོ་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་གནས་མཇལ་ཡར་འགྲོ་བསམ་སོང་། ད་བྱ་རྒོད་ཕུང་པོ་རི་དང་འདི་གཡས་གཡོན་གྱི་གནས་འདི་ཚོ་ཡོད། འདི་ཚོ་ངས་རྗེས་ནས་ཨབ་ཌེཊ་བྱེད་དགོས་རོ། ད་ལྟ་ཞོགས་ཀས་སྐོར་ར་འགྲོ་བསྡད་ཡོད། ཞོགས་ཀས་ལ་ནི་ཏིས་ལེ་ཆགས་ཀྱི་འདུག་ང་ཚོ་ཆུ་ཚོད་9་པ་ཡོལ་ཆགས་འགྲོ་འདུག་ཡར་མར་ཕྱིན་ནས། འདི་སྒང་ལ་ད་ལྟ་བླ་མ་རྣམ་པ་ཕེབས་བསྡད་ཤག་ཨོ་ཁེ། ད་དེ་ཨ་མ་ཡར་སྒང་འགྲོ་བསྡད་འདུག་དེ་ལ་ད་འདི་ཡོད་ད། ཆོས་བྱེད་མཁན་བར་གསུམ་དུས་གསུམ་དང་སྒྲོལ་མ་དང་དེ་འདྲའི་འདོན་མཁན། ཨ་ནི་ཁོ་རང་ཚོ་ཆོ་ག་ལོགས་ཀ་ལོགས་ཀ་རེད་བ། དེ་དོ་བཀའ་འགྱུར་འབུམ་གཟུངས་བསྡུས་བརྒྱད་སྟོང་བར་ཆད་ལམ་སེལ་ཚང་མ་ཡོད་རེད། ད་ཨ་མ་མདུན་འགྲོ་དུས་དོ། ད་དེ་རིང་སྐོར་ར་10་བརྒྱབ་ཡོད་ད། སྐོར་ར་10་བརྒྱབ་མ་རེད། སྐོར་ར་བརྒྱབ་ཡིན་ཏིས་དེ། དང་པོ་སྐོར་ར་བརྒྱབ་ཡིན་གླིང་ལ་ཕར་བསྡད་དགོས་ནི། སྐོར་ར་བརྒྱབ་ལོ། ཏག་ཏག་ད་སྐོར་ར་བརྒྱབ་སྡོད་དེ། ཨོ་ཁེ། ད་ད་ལྟ་བརྒྱ་མཆོད་ཅིག་འདུག་ཟེར་ནས་པར་བསྡད་ཡོད། མཆོད་མེ་སྤར་ས་དེ་ཡག་པོ་འདུག་ད་ནང་ལོགས་ལ་ཚང་མ་དེ་སྤར་གྱི་འདུག་བརྒྱ་མཆོད། ད་ང་རང་ཚོ་བོད་ནང་ལོགས་ལ་ཅིག་ང་རང་ཚོའི་གི་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་ཟེར་ནས་ད་ལྟ་འབྱུང་བའི་གི་གནོད་བྱུང་བྱས་ན་ནི་དེ་ཆགས་པའི་རྐྱེན་གྱིས་ད་དེ་ད་རིང་དེ་ང་ཚོ་བརྒྱ་མཆོད་འདུག་ཟེར་ནས་སྤར་ག་ལེན་ཡིན། ཨོ་སོ་དེ། ཨོ་ཁེ། རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན་མཆོད་མེ་ཕུལ་ཡོད་ན་ལྷ་ཁང་གི་ནང་ལོགས་ཁོ་ར་འདུག་རོ། ཨ་ནི་བརྒྱ་མཆོད་རེ་རེ་ལ་སྒོར་མོ་400་400་རེད་ཤག་ཨ་ནི་དེ་ད་ལྟ་ང་རང་ཚོ་གི་ཚེ་འདས་འབྱུང་བའི་གི་ས་ཡོམ་གྱི་རྐྱེན་བྱས་ནས་ཚེ་འདས་ཀྱི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚང་མའི་ཆེད་དུ་སྨོན་ལམ་རྒྱག་བཞག་ཡོད། ཨོཾ་མ་ཎི་པདྨེ་ཧཱུྃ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 ། ཨོ་དེ་རེད། ལགས་སོ། ཨ་མ་ཀེ། ཨོ་གར་མི་ཨ་འདི། ནང་མ་ཚ་བ་ཞུ། འདི་རེད་རེད་རེད། ནང་ལོགས་ལ་ཕུལ་རེད་ཤག་བརྒྱ་མཆོད་དོ། ཨོ་ཁེ། བརྒྱ་མཆོད་དེ་ལ་རེད་དེ། འདི་ནང་ལོགས་ཕུལ་གྱི་འདུག་ཨ། འདི་ཡག་པོ་འདུག་ད་ཕྱི་ལོགས་ལ་མ་ཕུལ་ལོ། ཕྱི་ལོགས་ཁོང་ཚོ་གིས་བསད་བཞག་གི་འདུག་ད། དེ་ལྷ་ཁང་གི་ནང་ལོགས་ད་ལྟ་དེ་ལ་དྭགས་སྨོན་ལམ་ཚོགས་འདུག་ཨ། དེ་གི་འགྲམ་ཁོ་ར་འདུག་རོ། བརྒྱ་མཆོད་སྒོར་མོ་400་400་རེད་ཤག་ཧང་སང་ཡག་པོ་འདུག་200། རོ། ལགས་སོ། ཨ་ནི་བརྒྱ་མཆོད་ཅིག་ཕུལ་རག་སོང་། ཨ་ནི་ཚང་མའི་ཆེད་དུ་སྨོན་ལམ་རྒྱག་བཞག་ཡོད། དེ་ལ་ད་ལྟ་ལ་དྭགས་ཀྱི་དེ་སྨོན་ལམ་ཚོགས་བསྡད་ཡོད་རེད། ཨོ་ཁེ། ད་དེ་རིང་ཡང་ན་བཟའ་འདུག་བྱས་ནས་རག་སོང་། སངས་རྒྱས་བཀའ་དྲིན་ཤཱཀྱ་ཐུབ་པ་ན་བཟའ་འདུག་རག་སོང་། ཨོ་ཁེ། ཕའི་ནལ་ལི་ད་དེ་རིང་ཉི་མ་གསུམ་པ་དེ་ལ་ནི་ན་བཟའ་འདུག་བྱས་ནས། ད་ལྟ་སངས་རྒྱས་སྟོན་པའི་གི་ད་ལྟ་དེ་ལ་སྐུ་ལ་འདུག་ཕུལ་བཞག་རྒྱུ་ན་བཟའ་ཅིག་འདུག་བྱས་ནས་རག་སོང་རོ། ལགས་སོ། ད་བཀའ་དྲིན་ཆེན་པོ་བྱིན་རླབས་ཆེན་པོ། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་དཔེ་ཡག་པོ་བྱུང་སོང་། དཀའ་ལས་བརྒྱབ་པའི་འབྲས་བུ། ཆུ་ཚོད་ཕྱེད་ཀ་ལྷག་ཙམ་སྒུག་བསྡད་ཡིན་ད། རག་སོང་། ཨ་ཡ། ད་འདི་སྨྱུང་གནས་རེད་ཤག་ང་རང་ཚོ། སྨྱུང་གནས་ཚོགས་བསྡད་འདུག་འདི་དྷ་རམ་ས་ལ་ནས་རེད་འདུག་ད་ཆ་སླེབས་སོང་། ལ་དྭགས་ཀྱི་ཇ་རེད་ད། ལ་དྭགས་ཇ། ཇ་དམར་པོ། ཨོ། ཇ་དང་བག་ལེབ། ཨོ་ཁེ། ད་ད་ལྟ་འབྲས་བཀྲ་ཤིས་སྒོ་ནང་ལོགས་ལ་ད་ལྟ་ཞལ་འདེབས་འདྲ་བོ་དེ་འདྲ་ཕུལ་ག་འགྲོ་འདུག་དེ་ངས་མཉམ་དུ་འདི་ལབ་དགོས་སོང་། རྣམ་པ་ཚོ་ཡང་ཅིག་ག་ལབ་དགོས་རེད། རྡོ་རྗེ་གདན་ལ་ཅིག་ངོ་ཤེས་པ་དང་སྤུན་ཀྱག་འདྲ་བོ་དང་དེ་འདྲ་ཅིག་སླེབས་མེད་པ་ཡིན་ན་ཡང་ཅིག་མཆོད་མེ་ཡིན་ན་རེད། ཅིག་སྨོན་ལམ་ཡིན་ན་རེད། ག་རེ་ཅིག་འདོན་དགོས་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ངས་འདུག་བྱས་ནས་ད་ལྟ་སྨོན་ལམ་ཁ་ཤས་ཚོ་ད་ལྟ་རྙིང་མ་སྨོན་ལམ་སླེབས་རོགས་འདུག་རོགས། ཨ་ནི་ངས་ཀྱི་ཡང་ཅིག་གི་ཁྲ་ལ་ཕྲན་བུ་ཕན་ཐོགས་ཐུབ་པ་ཡིན་ན་ཨ་ནི་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་རོགས། ངས་འོན་ཏེ་ལབ་དགོས་བསམ་སོང་། ཨོ་དེ་ཚར་སོང་། ད་ཚར་སོང་། སྔ་དྲོ་བདེ་ལེགས། ཚར་སོང་ད་དེ། ཨོ་དཔེ་ཡག་པོ། འདི་ལས་ཀ་བཟང་པོ་བྱེད་འདུག་ད། དེ་ནི་འགྲོ་རོགས། རེད་རེད། འདི་ཡག་པོ་དཔེ་བྱས་ཤག་ད་ཁོ་རང་གི་ཁ་སང་ད་ལྟ་དེ་ལ་སླེབས་པའི་ཞོར་ལ་ཡང་མི་ལ་ཅིག་ཕན་ཐོགས་ན་རོགས། རེད། ད་ཕྱི་རྒྱལ་ཁག་དང་དུ་བ་ལ་མི་མང་པོ་ཡོད་ར། ད་ཅིག་དུ་བ་ལ་འབྲེལ་བ་བྱས་མི་འགྱུར། བྱས་འདོད་པ་ཡིན་རྒྱུ་བྱས། འབྲེལ་བ་བྱེད་ས་མི་འགྱུར་དེ་འདྲ་ཡོད་ར། ད་ཁོ་རྣམ་པ་ལ་ད་ཏོག་ཙམ་ཕན་ཐོགས་ན་བསམ་སོང་ར། སྙིང་རྗེ། ང་ཚོ་དེ་ལེན་སླེབས་ཚར་ར། དེ་སྐོར་ར་འགྲོ་གི་རེད་ར། ད་དེ་ལ་དམིགས་བསལ་གྱི་དཀའ་ལས་གང་ཡང་མི་འདུག་ར། རེད་རེད། ཞག་དང་ཞོར་ལ་རོ། རེད། ཞག་དང་ཞོར་ལ་ར། ང་ལ་འབྲེལ་བ་བྱས་ནས་འགྲིག་གི་ཡོད་རེད། ངེད་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད་བ། རེད་རེད་རེད། ཉི་མ་ཁ་ཤས་རྒད་པོ་ལ་དེ་འདྲ་རྙིང་མ་སྨོན་ལམ་དང་དེ་ཚོ་ཡོད་རེད་བ། ཨོ་རྙིང་མ་སྨོན་ལམ་དང་ཚང་མ་དེ་བསྡད་ར། ད་རང་དེ་མི་ལ་ཕན་ཐོགས་ཡ་གི་བྱ་བ་བྱེད་ཐུབ་ན་ད་ཡག་ཤོས་རེད་བ། རེད། ད་ང་གཉིས་ད་ལྟ་ཚར་གཉིས་པ་ཐུག་རེད། ད་ཡང་ཁ་སང་ཅིག་ཐུག་རེད། ད་རེས་འདུག་ཟེར་ནས་སྐོར་ར་ཐུག་རེད་ད། མི་ཐུག་ཡས་གི་ཅིག་འདི་ལས་ད་འདི་ཡོད་ན་ག་བ་ཡིན་ནས་ཐུག་འདི་ར། རོ་ཅི་དེ་ལ། ཅིག་ཐུག་ན་ཐུག་ན་བསམ་དེ་རེད། ཡིན་ན། ཨ་ནི་འོན་ཏེ་བི་ཌིའོ་དེ་ག་སླེབས་ཚར་ད། དེ་རིང་བླུགས་རོ། ཨོ་དེ་རིང་བླུགས་རོ། སླེབས་ཚར། རྣམ་པ་ཚོ་གཟིགས་རོགས་བྱེད་རོགས། ད་ལྟ་འབྲེལ་ཆ་ན་ན། ཨ་ནི་ང་གཉིས་དང་པོ་ཐུག་རྒྱུ་འདི་ལ་ང་གཉིས་སྐོར་ར་སྐོར་ར་རྒྱག་ཡས་ཀྱི་ཨིན་ཊར་བིའུ་ཏིག་ཏིག་ཅིག་ལེན་ཡོད་རེད་ད། འོན་ཏེ་གཟིགས་རོགས་བྱེད། འདི་ནི་འགྲོ་གི། རྗེས་ལ་ཡང་མ་འགྲོ་གོང་ལ་ཉི་མ་གཅིག་ཡང་ཁ་ལག་ཟ་འགྲོ་ར། ཡང་མུག་བང་ཅིག་དང་། མུག་བང་། ད་ངས་མུག་བང་བྱེད་ས་ན་ཚར་ད། མི་ཚོ་བཀའ་བཀྱོན་ཞུ་བཏང་གི་འདུག་ཁྱོད་ཁ་ལག་ཟ་སྟངས་ཏག་ཏག་བསྡད་ཀྱི་མི་འདུག་ཨ་ལས། ཅག་ཅག་ལབ་ཀྱི་འདུག་འདྲ་མི་འདྲ་ལབ་ཀྱི་འདུག་ད། ཡ་མེད་རོ། ར་ཡ་མེད་རེད་ད། དྲང་པོ་བཤད་ན་མི་ཚང་མར་སྐྱོན་ཡོད་ར། ད་མི་ཚང་མ་གི་གོམས་གཤིས་ལོགས་ཀ་ཡོད་རེད། སྤྱིར་བཏང་ད་དུ་སུ་ལ་ད་ཡག་པོ་ར། ད་ཅིག་བཟང་སྤྱོད་ཀྱི་དེ་བྱས་ལ་ད་དེ་ཡག་པོ་རེད། དེ་ཡིན་ན་ད་ཐོབ་ང་ཚོ་འགྱུར་བ་བཏང་ཐུབ་མི་འདུག་ད། འགྱུར་བ་བཏང་ཐུབ་མ་རེད། ད་ཁ་ལག་ལ་དགའ་བོ་རོ། ང་ཚོ་ཚང་ཨ་ནི་ག་རེ་ཡིན་ནས་ཅིག་ལྟར་ལྟར་འགྲོ་ཡོད་ཅོ། གཅིག་པ་འགྲོ་རེད་ཤག་ང་རང་གཉིས། རེད། ཨོ་འདི་ག་ཅིག་གང་ག་ད་ཁོ་རང་འདི་ཅིག་ཁོ་པོ་ལན་ཌི་ཤི། ཨ་ལེ། པོ་ལན་ཌི་ཤི་ར། ཨ་ནི་ཁོ་རང་གི་ད་འདི་ལན་དེ་གང་ཟག་ད་ཁོ་རང་འདི་ཅིག་ད་ནི་ཌོ་ནེ་ཤན་གང་ཟག་འདི་ལན་འདི་ག་ཅིག་ད་འགན་འགྲོ་ཁོ་རང་འཁྱེར་ཡོད་ཟེར། ཨ་ལེ་ཡག་ལ། ངས་སྐད་ཆ་དམིགས་བསལ་དེ་ནས་དྲིས་མེད་ར། ཡིན་ན་འདི་བྱས་སོང་ཁོ་རང་འཁྱེར་ཡོད་ཟེར། ད་དེ་ནི་ཁྱིམ་དེ་དེ་འདྲའི་འགྲོ་དཔེ་འོ་ཤང་འགྲོ་དེ། འདུག་འདུག་འདུག་ཁོ་རང་ཞིག་ད་འདུག་སེ། ད་ག་ཚོད་ད་ང་ཚོ་ནང་པའི་ཆོས་འདི་ལ་ད་འདི་ཡོད་ནུས་པ་ཡོད་ར། ད་ཕྱི་ཡི་མི་འདི་ཚོ་ཡིན་ན་ད་ཅིག་ད་དེ་རིང་མང་མང་འདུག་ད་ང་ཚོ་ཁུག་ཐུག་གོ་ར། ཁུག་ཐུག་ཅིག་མ་རེད། དངོས་གནས་མེན་སོ་སོ་སེམས་པ་གི་འདི་རོ་མེན་ཚུར་སླེབས་རྒྱུ་འགྲོ་རོ། ར། འདི་ཀའུ་ཙུན་ཚུར་ཡོང་རོགས་ཀྱི་ད་ལན་རྒྱུ་ནི་མ་རེད། རེད་རེད། འདི་འདི་ཁྱོད་འདི་ངས་བི་ཌིའོ་རྒྱོབ། འདི་ཁོ་ཚོ་ཚོགས་པ་ཡིན་ན་ག་རེ་ཡིན་ན། Saffron water offering, good, good. Where you guys from? Where you from? I'm from Poland. Poland? Yes, yes. Okay. But there is many friends coming from many different countries. Okay. Mainly Bhutan. What's your good name? My name Michał. Michał. འདི་གང་འདི་ཆེ་འདི་ཤར་བ། Thank you for the saffron water offering for place for enlightenment. Saffron ལབ་ན་ཁོང་ཚོ་འདི་ནང་འདི་བླུགས་ཡོད་ས་རོ། གུར་གུམ། ཨ་ལེ་ལེ་འོ། Saffron། འདི་བླུགས་འདུག་དེ། How many? It's 8,000. 8,000. 8,000. Every day. Every day. Every morning. Every morning. Today last day. Today last day. Last day. Why? Well, 37 days, 3 lakh finish. Okay. Great, great. དེ་རིང་ཉི་མ་མཐའ་མ་རེད་ཤག་རོ། ཨ་ནི། Next day they will doing some other. Some other. Okay. Donation anyway for next year. Okay, also okay. Coming. Okay. Whatever Every year? Surplus. Yeah, next year we will do also. Okay. If we're still alive. Yeah, yeah. I know. ད་དེ་དཔེ་ཡག་པོ་འདུག་དེ་ལ་ཁོང་རང་ཚོ་གིས་ད་ལྟ་ཡོན་ཆབ་8000་ཉི་མ་37ཅིག་རེད་ཤག་རོ། ཨ་ནི་བཅད་མ་ཆེ་བ་གུར་གུམ་བླུགས་བྱས་ནས་ཨ་ནི་ཁོ་རང་ཚོ་འདི་བྱས་ཤག་རོ། ཨ་དེ། བཀྲ་ཤིས་1500ཅིག་ཞལ་འདེབས། ལགས་སོ། Thank you. འགྲོ། ཨོ་ཡ་དཔེ་ཡག་པོ་བྱུང་། Okay, thank you, sir. དེ་སྔོན་ལ་ང་ཕུལ་ཡ་ཕུལ་ཚར་ཡིན་པ། ད་ལྟ་ང་གཉིས་ཀྱང་ཚོ་སྤུན་ཀྱག་དང་ཚོ་ཁུག་སོང་། Okay. Great. དཔེ་ཡག་པོ་འདུག་ཨ་ལས་ཁོ་ཚོ་ཅིག་འདི་ཚར་བྱས་ནས་ད་སང་ཉིན་ཡང་next round འགོ་འཛུགས་ཡ་ཟེར་རོ། ཨ་ལས་ལས་ལས། ཨ་ལས་ལས། རེད་ད། གནས་ཁྱད་པར་ཅན་ལ་སླེབས་དུས་སྐབས་སུ་ལ་ནི་ཅིག་རང་བཞིན་མེད་ཀྱི་རེད་སོ་སོའི་རྣམ་དཀར་གྱི་ལས་དགེ་བའི་ལས་ཅིག་བྱས་ཀྱི་དཔེ་འདུན་པ་ཤུགས་ཆེན་པོ་ཞིག་སླེབས་འདུག་འདི་ཡག་པོ་རེད་བ། ཡག་པོ་ག་ལོ་ག་ཚོད་ཅིག་སླེབས་ལེ། 16། ང་ད་ལོ་16མ་ད་ལོ་20གཙང་མ་ཟིན། ཨ་མ་མ་མ། ང་ཉི་མ་16སྐབས་སུ་ཞིག་སླེབས་རེད་རོ། ཨ་ལས་ལས། འདི་རྗེས་ལོ་25རྗེས་སླེབས་རེད་ད། ཨ་ལས་ལས་ལས། མཆོད་རྟེན་ད་དམིགས་བསལ་འགྱུར་བ་རེད། ད་ཕྱི་ལོགས་དེ་བ་དཔེ་འགྱུར་བ་འགྲོ་དང་། རེད། མཆོད་རྟེན་ད་རང་འཇགས་རོ། རེད། ཞོགས་ཀའི་ནང་ལོགས་འགྲོ་ཡིན་ན་བཟའ་འདི་རག་སོང་། ཨ་ལས་ཁྱེད་རག་སེ། ན་བཟའ་འདི། ཁྱེད་རག་སེ། དེ་ལ་ན་བཟའ་དང་ཤིང་ཏོག་དང་ཚུ་ཉོ་དགོས་ན་ར། དེ་འགྲམ་དེ་མ་ཉོ་བྱས་མ་གི་འོག་ཏུ་ཉོ་ན་ར་ཏིས་གོང་ཁེ་ཡ་བྱས་ར། ཁེ་ཡ་ར། ཨ་ནི་དེ་སོ་སོ་ཨོབ་ཤན་ལ་ཡག་ར། ད་ན་བཟའ་འདི་ད་དེ་ག་བྱས་ར་སོ་སོ་ཡ་ཅིག་བྱས་ར་ཡོད། ད་དེ་ན་བཟའ་ཡར་ཕུལ་ཚར་ན་ར། ནི་ཁ་ཤས་ལ་ན་ར་རྙིང་པ་དེ་མ་རྙིང་པ་འགྲོ་བྱས་ན་ཅིག་མ་གནང་རོགས་ཅིག་ལ་ན་ར། འོ་འདི་རག་སོང་། རག་སེ། ཨ་ལེ་ད་དེ་ད་རྩ་ཆེན་པོ་ར་ད་ད་ནང་ལ་ད། བྱས་ར། དེ་རེད་མཆོད་བཤམས་དང་དེ་འདྲ་ལ་ད་བྱས་རོ་ད། རག་སོང་ཁྱོད་རག་མ་སོང་། ང་འདི་རག་མ་སོང་། ཨོ་ཁེ་ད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 ེ་ཞིག་དེ་ལ་ལྷོད་ལྷོད་བཞིན་དེ་ག་ལེན་པ། དེ་ལ་ཡང་དེ་ཁུ་སིམ་པོ་ལ་ནས་ག་རེ། ཁུ་སིམ་པོ་བྱས། མི་ཞེ་དྲག་མི་འདུག་དེ་ལ་ད་ལྟ་ལྷོད་ལྷོད་བྱས་ནས་དེ་བྱས་ནས་བསྡད་དགོས་བསམ་ས། ཨ་ནི། རྡོ་རྗེ་གདན་ལ་མི་མང་པོ་ཐུག་འདུག་ད་མི་རྙིང་པ་ད། སོ་སོ་གི་རོགས་པ་རྙིང་པ་དཔེར་ན་ད་རིང་འདྲ་ཆ་བཞག་ན་ང་དེ་སྙིང་རྗེ་ལྷ་སྐྱབས་ཐུག་སོང་། ལྷ་སྐྱབས་མང་ཆེ་ཧ་གོ་སྙིང་རྗེ། ང་ཚོ་གི་ངའི་ལྟད་མོ་ལྟ་མཁན་ད་ང་གོ་པལ་པུར་བྱས་ལོ་ཌི་སི་ཡིན་ན་ཧ་གོ་ད། ལྷ་སྐྱབས་སྙིང་རྗེ་ཐུག་སོང་དཔེ་དགའ་བོ་བྱུང་སོང་། ཨ་ནི་ལྷ་སྐྱབས་ཨ་མ་ལགས་ངའི་ལྟད་མོ་དཔེ་མང་པོ་ལྟ་གི་འདུག་ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཐུགས་རྗེ་ཆེ། ད་ལྟ་དེ་ཡོད་དེ་མཚོ་འགྲམ་ལ་འདུག་ཁ་ཅིག་ཁ་ཅིག་ཞལ་འདོན་གྲུབ་འགོ་ཚུགས་སོང་། དེ། དཔེ་སིལ་བུ་འདུག་ད་དེ་ལ་ལྷོད་ལྷོད་ཅིག་བསྡད་ད་དེ། འདུག་འདུག་མཆོད་རྟེན་མཇལ་གྱི་འདུག་རྣམ་པ་ཚོ། འོ་འདི་རེད། དེ་ལ་དངོས་གནས་སླེབས་རོགས་ག་ལ་གོ། གཙོ་བོ་འདི་ད། སོ་སོ་སེམས་རེད་དོ། སེམས་པ་དཔེ་སྐྱིད་པོ་ཕིལ་བྱེད་ཀྱི་འདུག་ར། སྐྱིད་པོ་བྱས་ཨ་ནི་ཅིག་ག་ལ་གོ། སེམས་ནང་ལོགས་ཀྱི་ད་དཀའ་ངལ་ལ་ནི་མི་འདུག་སེམས་ཀྱི་ནང་ལོགས་ཀྱི་ཅིག་གི་སྡུག་བསྔལ་དེ་ཚོ་རྦད་ཁོ་རང་མེད་པ་ཆགས་ཀྱི་འདུག་ར། དངོས་གནས་ཧང་སང་སྐྱིད་པོ་འདུག་རེད་ཟེར་འདུག Take a train ride just to see you. Ride for hours just to please you. You don't know how much I need you. 'Cause you're my home away from home, away from home, away from being alone. Run away from home, why don't you? 'Cause I did. ད་དེ་ད་ངེད་ཀྱི་ལྟད་མོ་ལྟ་མཁན་རོགས་པ་ཐུག་སོང་། ག་བ་ནས་དགེ་ལགས་ཀྱི། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་དང་། ཨོ་སི་ཀྲེ་ལི་ཡ། ལགས་སོ། གནས་སྐོར། གནས་སྐོར་འགྲོ་ད། རེད་བ། ཡ་ཡ། ད་ཅི་ཨ་ཅག་ལགས་ད་བི་ཌིའོ་ཟེར་ད་ད་དེ་ཟེར་དུས་ཡག་གི་དོགས་པ་བརྒྱབ་བསྡད་དེ། ཡ་ཡ་ཙི་པ་ལེ། ཨོ་ཁེ། ཡ་ཡ་ཨོ་ཡ་ལགས་སོ། ཨོ་ཡ། ཨོ་ཡ་ལགས་སོ། ཨོ་ཁེ། ད་ངས་ཅིག་ལྟད་མོ་ད་ངས་ཐུག་སོང་ཨ། ཨ་ཙི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཁེ་ན་ཌ་ནས་རེད་ཤག་ཁོ་རང་ཚོ་རོ། སེམས་པ་སྐྱིད་པོ་འགྲོ་ཞིག་ཏོ་དེ་འདྲ་ཐུག་རོ་སྙིང་རྗེ། ཨ་ནི། ལགས་སོ། ད་ང་ཚོ་ཉིན་གུང་ཁ་ལག་འདུག་སེ་ནས་ནང་ནས་བཟོས་ནས་ཁོང་ཚོ་གི་ཁྱི་ལ་འོ་ར་ང་ཚོ་ཁ་ལག་ཟ། ད་ཕལ་ཆེར་སྐོར་ར་10་ཆ་ཡོད་ས་རེད་རོ། ལགས་སོ། དཔེ་ཡག་པོ་བྱུང་སོང་། རྣམ་པ་ཚོ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་བྱེད། དེ་རིང་ཉིན་མོ་གི་རོ། ང་ཉི་མ་རྟག་པ་མ་ཆད་པ་ངེད་ཀྱིས་བརྙན་ཐུང་བཟོ་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ད། རྣམ་པ་ཚོ་ངའི་མཉམ་དུ་ལ་ཡོད་བསམ་ནས་རོ། གནས་འཁོར་སོང་བསམ་ནས་རོ། དེ་བྱེད་རོགས་བྱེད་རོ། རྣམ་པ་ཚོ་བསང་གི་དྲི་མ་ཅིག་དེ་བྱེད་ཀྱི་འདུག་ལས་བསྟན་བ་དེ། ཨོ་ཧོ། ཡ། ད་ཁྱེད་རང་ཚོ་བསང་ཕོ་བ་ད་གཅིག་པར་ད། ལོ། ད་སྨོན་ལམ་ཡག་པོ་ཅིག་རྒྱག་རོགས་བྱེད་རྣམ་པ་ཚོ། ལོ། ཡག་པོ་ཅིག་མཇལ་རོགས་བྱེད་རོགས། དེ་འཛུམ་བཏང་རོགས། དེ་ལ་འཛུམ་དེ་བཏང་ཡོད་དང་དེ་ཡག་པོ་རེད་དང་། ཡོ། ཨོ་ཁེ། ད་ཕར་ནང་འགྲོ་དགོས་ར། ད་འདི་ལ་VIP་ཀམ་བོ་ཌི་ཡ་གི་པྲེ་སི་ཌེན་ཊི་སླེབས་འདུག་འོན་ཏེ་ཏིས་ཞིག་ནང་ལོགས་ལ་བཀག་དེ་ཞིག་ཚང་མ། སེ་ཀུ་རི་ཊི་ཚང་མ། ཀམ་བོ་ཌི་ཡ་གི་རཱཤ་པ་ཏི་སླེབས་ཤག་ལ་ཟེར། ཨ་ནི། དེ་ནི་ཕར་འགྲོ་འདོད་ད། དེ་ནི་མར་ཐོན་ས་དེར་ད་དེ། ཐོན་ས་དེ་མར་འགྲོ་འདོད་ཡ། First Guru Rinpoche སྨོན་ལམ་wish fulfill, shower of blessing. གུ་རུ་རིན་པོ་ཆེ་སྨོན་ལམ། ཇན་ཝ་རི་12་ནས་16། LBDFI། ཨོ་ཁེ། ད་ང་ཚོ་དེ་རིང་དགོང་དག་ཁ་ལག་ཟ་ས་དེར་སླེབས་ཡིན་ད། རྒྱ་ཁ་ལག་ཟ་ས་རེད་ཤག་ཏན་དུ་རི། ཨ་ཁུ་ཚང་མ་ཡ་ད་ང་ཚོ་དེ། དཀོན་སྐྱབས་མ་ཡོད་རེད། ཨ་ཅོ་སི། ཨ་ཅོ། ཨ་ཁུ་ད་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ལྟ་གི་རེད་ད་རྗེས་ནས། ཁོས་ལྟ་གི་རེད་ད་རྗེས་ནས་བི་ལོག་ནང་ལོགས་དེ་ཞིམ་མདོག་འདུག་ཁ་ལག་ནི། ཨོ་ཁེ། ད་ཁོ་ཚོ་ཁ་ལག་སླེབས་སོང་། ཁ་ལག་དཔེ་ཡག་པོ་འདུག་ཀ་རའི་ཅི་ཀིན་རེད་ཤག་འདི་ཅི་ལི་ཅི་ཀིན་རེད་ཤག་ཨ་ནི་འདི་ཏན་དུ་རི་རེད་ཤག་འདི་པི་ལེན་ར། འདི་པི་ལེན་རེད་ཤག་འདི་བ་ཊར་ནཱན། ཨོ་ཡ། ད་ཞལ་ལག་མཉེས་པོ་གནང་དགོས་ཚང་མ་ལོ་ལ། ཨ་མ་ཟ་གི་མེད་ལ་སོ། ཨ་མ་ཡང་ཕར་རྩམ་པ་ཟ་གི་ལ་སོ། ཨོ་ཁེ། ད་ཁ་ལག་ཟ་ཚར་ཡིན་རོ། ཁ་ལག་ཡོད་ཡོད་ཞིམ་པོ་འདུག་ཁ་ལག་འདི་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཁ་ལག་ཡོད་ཞིམ་པོ་འདུག་རྣམ་པ་ཚོ་ཕེབས་རོགས་བྱེད་རོགས་ཨ་ཇོ་མ། ཇི་ལྟར་ཆེན་མོ་མེ། ཁ་ལག་ཞིམ་པོ་ཆགས་ཟིན། ཁ་ལག་ཞིམ་པོ་འདུག་ད་རི་ཀོ་མེན་ཌི་བྱས་ནས་འགྲིག་འདུག་ད་ཇོ་མ་ཨ། ཁ་ལག་ཡག་པོ་འདུག་ད་ང་ཚོ་ཚང་མ་དེ། ཁོ་གཉིས་བི་ཛི་རེད་སྐད་ཆ་བཤད། ཁ་ལག་ག་འདྲ་འདུག་ཁ་ལག་དཔེ་ཡག་པོ་འདུག་ཞིམ་པོ་འདུག་ཨ། ཡག་པོ་འདུག་ཨ། ཁ་ལག་དཔེ་ཡག་པོ་འདུག་འདི་ང་ཚོ་དེ་ཚང་མ་སྟོང་པ་སྟོང་རྐྱང་རེད་ད། དེ་ཚང་མ་སྟོང་རྐྱང་། ཁ་ལག་འཕྲོ་བརླག་བཏང་ཡོད་མ་རེད། ངས་དེ་རྗེས་ཕྱི་ལོགས་ལ་སྟོན་དགོས་རོགས་ཁ་ལག་ནང་ལོགས་ལ་འདྲེ་འགྲོ་ཞིག་འདུག་ཨོ་ཁེ། ད་ང་ཚོ་ཚང་མ་ཨའི་སི་ཀྲིམ་ཟ་འདོད་འདུག་ཨའི་སི་ཀྲིམ། མངར་མོ། ཨོ་ཟ་ཁང་འདི་རེད་ད། ཧོ་ཇི་གྷི་རིན་རེ་སི་ཊོ་རན་ལ་ཁ་ལག་ཡག་པོ་འདུག་ད་ལོ་ཡ་རེད་ད་ང་ཚོ་འདུག་ཟ་ཁང་འདི་རེད་ད། འདི་ནི་ཕར་ཚང་མ་བོད་པ་ཅིག་ཟ་ས་ཡོད་རེད། Okay. Good food. Good. train or